ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཨ་རི་དང་ཨ་ནི་ཡུ་རོབ་ཀྱི་ངོས་ནས་ད་ག་ཟེར་དེ་ད་མ་འོངས་པ་ད་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད། ཡང་མིན་ན་ཨ་ནི་མ་འོངས་པ་ཁག་ལ་ད་ཅིག་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དེ་འདྲ་གང་ལྟར་བས་ད་འགན་ལེན་བྱེད་འཆར་གཞི་ཡང་མིན་དེ་འདྲ་གང་ལྟར་བས་ད་གནད་དོན་ཅིག་གང་ལྟར་ཅིག་ཡོད་དེ་འདྲ་སོང་ཙང་། ད་དེང་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་ད་ལྟ་གནད་དོན་དེ་སྐོར་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེའི་ད་ལྟ་གནད་དོན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཁ་ལོ་ད་ཅིག་སྐད་ཆ་ཅིག་བཤད་དགོས་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18གི་ཉིན་སོགས་ལ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ཡུ་རོབ་ཀྱི་འགོ་ཁྲིད་ཚོ་གཅིག་ཐུག་བྱས་ད་མ་འོངས་པ་ཁག་ལ་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་མ་ཁག་ལ་ད་ཅིག་བདེ་འཇགས་ཚོ་ག་འདྲ་སྲུང་སྐྱོབ་བྱེད་ལ་དེ་ཚོ་སྐོར་ལ་ག་ད་ཁོ་ཚོ་ད་ཅིག་གྲོས་བསྡུར་སོགས་མང་པོ་ཞེ་པོ་ཅིག་བྱས་སོང་། ད་ཡིན་ན་དེའི་སྐབས་སུ་གྲོས་བསྡུར་བྱས་ཙམ་ཞིག་མ་གཏོགས་ད་ཅིག་བདེ་འཇགས་དེ་ག་འདྲ་སྲུང་སྐྱོབ་བྱེད་རེད། ཨ་ནི་དེ་སྲུང་སྐྱོབ་བྱས་ཚོ་ལ་སུ་གིས་ད་ཅིག་འགན་འཁུར་རེད། ཡང་མིན་སུས་གང་ལྟར་བས་ད་ཅིག་དམག་མི་བཏང་གི་རེད་ལབ་དེ་འདྲས་གང་ལྟར་བས་གསལ་པོ་ཟེར་གལ་ཅིག་མི་འདུག་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨ་ནི་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ད་དཔེར་ན་སུ་གིས་དམག་མི་བཏང་རེད། ཡང་མིན་སུས་གང་ལྟར་ཅིག་འགན་འཁུར་གི་རེད་ལབ་དེ་ཚོ་སྐོར་ལ་ཡང་ཏིག་གང་ལྟར་བས་ད་གནས་ཚུལ་ཞིབ་ཚགས་པོ་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་ད་དེའི་ད་ལྟ་གནད་དོན་དེ་སྐོར་ལ་ཨ་ནི་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་ག་ཟེར་དེ་ད་ལྟ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞིབ་ཚགས་པོ་དེ་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་ཐོག་ན་ག་ཟེར་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་དེ་ཡུ་རོབ་དང་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ཙམ་ཞིག་མ་གཏོགས་ཨ་ནི་ཨ་རི་ངོས་ནས་ད་དེའི་སྒང་ལ་འགན་ཞེ་དྲག་ཞིག་འཁུར་ཡ་མིན་པའི་དེ་འདྲ་གང་ལྟར་བས་ད་ཅིག་རྣམ་འགྱུར་ཞིག་བསྟན་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ད་ཡུ་རོབ་དང་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ཙམ་མ་ཡིན་པ་ཨ་ནི་ཨ་རི་ཡང་དེའི་ནང་ལ་ད་ཅིག་འཛུལ་ཞུགས་བྱས་ཡིན་པ། ཡང་མིན་གང་ལྟར་ཨ་རི་ངོས་ནས་དེའི་སྒང་ལ་གང་ལྟར་དེའི་ནང་ལ་འགན་ཅིག་འཁུར་ཡ་མི་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐེ་སོང་། ད་ཡིན་ན་དེ་འདྲའི་གང་ལྟར་འགན་འཁུར་ཡ་གནས་ཚུལ་ཐོན་པ་ན་ཡང་ད་ཨ་རི་གི་འགན་ག་འདྲ་སེ་འཁུར་རེད། ཨ་ནི་ཨ་རི་དེའི་ནང་འཛུལ་ཞུགས་ག་འདྲ་བྱེད་དགོས་ལ་བྱེད་དགོས་ལ་དེ་ཚོ་སྐོར་ལ་ཡང་དེ་འདྲའི་གསལ་པོ་ཞིག་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྒང་ལ་ད་ད་ལྟའི་ཆར་གཞི་ནས་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མིན་གང་ལྟར་བས་ད་ཅིག་གསལ་པོ་དེ་ག་རེ་བཟོས་ན། ད་དེ་དང་པོ་དེ་ལ་ད་མ་འོངས་པ་ཡུཀ་རེན་གྱི་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨ་རིའི་དམག་མི་ཅིག་ཡུཀ་རེན་ནང་ལ་རྩ་བ་ནས་བཏང་གི་མ་རེད་ལབ་པ་རེད། ད་དེ་ག་རེ་ཟེར་ན་ད་ཁ་སང་དུ་ད་ཡུ་རོབ་རྒྱལ་ཁབ་དཔེར་ན་ཅིག་དབྱིན་ཇི་རེད། ཧྥ་རན་སི་ཁོང་ཚོ་ངོས་འཇར་མ་ནི་ཁོང་ཚོ་ངོས་ནས་ག་ད་ཡུཀ་རེན་ནང་ལ་ད་ཅིག་ཁོང་ཚོ་དམག་མི་བཏང་སྐད་ཆ་བཤད་ཡོད་འདུག་འོ་དེ་འདྲ་སོང་ད་ག་ད་ཁོང་ཚོ་ནང་ལྟར་གྱི་ག་ད་ཨ་རིའི་དམག་མི་ཅིག་རྩ་བ་ནས་བཏང་གི་མ་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་ཐག་གཅོད་གཙང་མ་གཙང་རྐྱང་ཨ་ནི་དེ་འདྲས་གང་ལྟར་ཅིག་ཐག་གཅོད་གསལ་པོ་གསལ་རྐྱང་ཅིག་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཨ་རིའི་དམག་མི་མ་བཏང་ཡིན་ན་ད་གང་ལྟར་དེ་ན་འཛུལ་ཞུགས་བྱས་ཚར་རེད་ཅེས་ལ་གང་ལྟར་བས་ཆ་ཤས་ཤིག་ལེན་དགོས་རེད་བ། གཞན་མ་འཛུལ་ཞུགས་བྱས་ཡིན་ལབ་ཉན་དེ་ན་ད་གང་ལྟར་ཅིག་གང་ལྟར་འགན་ཅིག་འཁུར་ཡ་ལ་གལ་ཅིག་ལབ་ས་གལ་ཡ་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ན་ནི་ཆ་ཤས་ཤིག་ལེན་དགོས་རེད། འོ་དེ་འདྲ་སོང་ད་དེ་ཆ་ཤས་དེ་ག་རེ་ལེན་འདུག་ལབ་ན། ད་དེ་ཆ་ཤས་དེ་ག་རེ་ལེན་རེད་འདུག་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་ལབ་ཟེར་ན། ད་ག་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་མཁའ་དམག་གི་ཐོག་ནས་ག་ད་བས་ད་ཅིག་ཡུཀ་རེན་ལ་རོགས་སྐྱོར་བྱེད་ཡ་མ་ག་ད་མཁའ་དམག་གི་ཐོག་ནས་ཨ་ནི་ག་ལོ་ད་ཅིག་ཆ་ཤས་ལེན་ཡ་མ་ག་ད་འགན་ཞིག་འཁུར་ཡ་མི་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་བྱས་འདུག་དེ་རེད་གསལ་བཤད་བྱས་འདུག་ད་གང་ཚོ་ག་ལོ་ཅིག་ཨེར་པ་ཝར་ལབ་རོགས་གང་ལྟར་ཅིག་མཁའ་དམག་ཐོག་ནས་ད་རོགས་སྐྱོར་བྱེད་ཡིན་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་མཁའ་དམག་ཐོག་ནས་ག་འདྲ་སེ་རོགས་སྐྱོར་བྱེད་ཡིན་ལབ་ཉན་སུ་ག་ལ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ད་ཅིག་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཁོ་ཚོ་ཚང་མ་ངོས་ནས་རྦད་དེ་ཞེ་པོ་ཞིག་གནས་ཚུལ་གྲ་རྒྱས་པོ་དང་ཞིབ་ཚགས་པོ་དེ་གས་བསྟན་མི་འདུག་དེ་ནས་ད་གང་ལྟར་མཁའ་དམག་གི་ཐོག་ནས་རྒྱབ་སྐྱོར་བྱེད་ཡིན་ལབ་ཉན་ག་ལ་ད་ད་ལྟའི་ཆར་ཚོད་དཔག་དེ་ག་རེ་བྱེད་ལབ་ན། ད་དེ་དང་པོ་དང་ད་མ་འོངས་པ་ད་ཅིག་ག་རེ་ཟེར་དེ། ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ད་ཅིག་ཡུ་རོབ་ཀྱི་དམག་མི་ཞིག་བཏང་ན་ཨ་ནི་དེ་གི་དམག་མི་ཚོ་ལ་གང་ལྟར་ཅིག་ར་ཤི་ཡའི་དཀའ་ངལ་ཞིག་མ་སྤྲད་ཡ་མ་གང་ལྟར་ར་ཤི་ཡ་ཚུར་གང་ལྟར་རྙོག་དྲ་ཅིག་མ་བཤད་ཆེད་དུ་གང་ལྟར་ཨ་རི་ངོས་ནས་མཁའ་དམག་ཐོག་ནས་རོགས་སྐྱོར་བྱེད་སྲིད་ལོ། ད་མཁའ་དམག་དང་རྡོག་རྡོག་བྱས་ན་དཔེར་ན་ར་ཤི་ཡ་དེ་རེད་ད་ཅིག་མི་མེད་གནམ་གྲུ་བཏང་ཡ་བཟོ་ར་ཨ་ནི་གང་ལྟར་ད་ཅིག་བཏང་ཡ་མཚོན་ཆ་ཚོ་བཏང་གང་ལྟར་ད་གཡུག་སྲིད་རེད་བ། ད་དེ་ཚོ་གང་ལྟར་ཨ་རི་གི་བཀག་ཡ་ལ་རོགས་སྐྱོར་བྱེད་སྲིད་ལོ། ད་དེ་ཚོ་བཀག་ཡ་ལ་རོགས་སྐྱོར་བྱེད་ལ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་དེ་ད་ཅིག་ཡར་ཐོན་ཆེ་བའི་མཚོན་ཆ་བཀག་ཉར་མ་ལག་དེར་ཨ་རི་ལ་ཡར་རུ་བ། དཔེར་ན་ཡུ་རོབ་ལ་མི་སྐྱོ་ཨ་རི་ལ་ཡར་རུ་བ། ད་དེ་ཚོ་རེད་གང་ལྟར་བཏང་སྲིད་ཀྱི་རེད་ལ་འདི་རེད་གང་ལྟར་བས། ཚོད་དཔག་བྱེད་མཁན་ཅིག་གང་ལྟར་ཅིག་ཡོང་འདུག་ད་སོང་ད་དང་པོ་དེ་ལ་དེ་བྱེད་སྲིད་ལབ་རེད་བ། དེ་གི་མཉམ་དུ་གཉིས་པ་དེ་ད་ག་རེ་ཟེར་ན་མཁའ་དམག་ཐོག་ནས་ ད་དཔེར་ན་ཨ་རི་ད་ལྟ་ཡུ་རོབ་ཀྱིས་བྱེད་མ་ཐུབ་རྒྱུ་ཨ་རི་གིས་བྱེད་ཐུབ་ཡ་ཅིག་ག་རེ། ཨ་རི་གིས་བྱེད་ཐུབ་ཡ་ཅིག་ག་རེ་ཟེར་ན། ད་དེ་གསང་བའི་ཐོག་ནས་གནས་ཚུལ་མཁོ་སྒྲུབ་བྱས་སོང་ལ། ཨ་ནི་གསང་བའི་ཐོག་ནས་ག་ལ་ཕར་ཚུར་ད་ཅིག་གནས་ཚུལ་གང་ལྟར་ཕར་ཚུར་ད་ཅིག་བགོ་འགྲེམས་རྒྱག་ཡ་སོགས་ལ་གང་ལྟར་ཨ་རི་གིས་ཞེ་པོ་བྱེད་ཐུབ་ལ། ད་དཔེར་ན་ད་དུང་ག་རེ་ཟེར་ན། ད་གསང་བའི་ཐོག་ལ་ཅིག་ལ་ད་ལྟ་ཟེར་ལ་ཁོ་གསང་བ་ལབ་མཁན་དེ་ཡིན་གཅིག་མིན་གཅིག་ད་ཅིག་མི་གཅིག་འགྲོ་ནས་གསང་ཉུལ་བྱེད་མཁན་གང་ཡང་མ་རེད། དེ་ཐོག་དེ་བར་སྣང་ཁམས་ནས་ད་ཅིག་མི་སེར་སྲུང་སྐར་དང་ད་དེ་འདྲའི་གང་འཕྲུལ་ཆས་འདྲ་མ་འདྲ་བེད་སྤྱོད་བྱས་བྱས་གསང་ཉུལ་གྱི་ལས་ཀ་མང་པོ་ཞེ་པོ་བྱས་རོ། ད་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་རོགས་པ་ཡིན་ན་མིན་ན་གང་ལྟར་ཅིག་རྒྱལ་ཁབ་ཡུ་རོབ་དང་གང་ལྟར་རྒྱལ་ཁབ་སུ་གང་བྱེད་མ་ཐུབ་ཀྱི་རོགས་པ་ཅིག་གང་ལྟར་ཨ་རི་གི་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གསང་བའི་ཐོག་ནས་ཨ་ནི་ཨ་རི་ལ་གང་ཨ་རི་ངོས་ནས་ཡུཀ་རེན་ལ་རོགས་སྐྱོར་བྱེད་སྲིད་ལ། ད་དཔེར་ན་གསང་བའི་ཐོག་ནས་རོགས་སྐྱོར་བྱེད་སྟངས་ད་དཔེར་ན་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཡུཀ་རེན་ངོས་ནས་དེ་ད་ཅིག་ད་ལྟ་དྲ་རྒྱ་ད་ལྟ་ཨ་རི་གི་ཟེར་རྒྱུ་དྲ་རྒྱ་གལ་ཆེ་ཤོས་ཅིག་ག་རེ་བེད་སྤྱོད་བྱས་ལབ་ན། ད་འདི་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ཟེར་རྒྱུ་གི་སི་ཊར་ལིང་ལབ་མཁན་དེ་ཡུཀ་རེན་གྱིས་བེད་སྤྱོད་བྱས་རེད་བ། ད་དེ་བེད་སྤྱོད་བྱས་རྗེས་ཡུཀ་རེན་ལ་དེ་ཕན་མང་པོ་ཐོགས་རེད་བ། ད་དཔེར་ན་ཆ་བཞག་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་དམག་སྒར་གལ་ཆེ་བོ། ལྟེ་གནས་གལ་ཆེ་བོ། འཛིང་རགས་གལ་ཆེ་བོ་མང་པོ་ལ་གཏོར་སྐྱོན་བཏང་རེད། དེ་ཚོ་གཏོར་སྐྱོན་བཏང་སོང་། རྡོག་རྡོག་གང་ལྟར་རྒྱབ་ལོགས་ལ་ཨ་རིས་རོགས་པ་བྱས་ཡོད་རེད། ཧོ་ད་དེ་དམག་སྒར་དེ་དེ་འདུག་ད་ཟེར། ཨ་ནི་དེ་འཛིང་རགས་དེ་བ་འདུག་ཟེར། ཚང་མ་ད་གནས་ཚུལ་ཚང་མ་ཡུཀ་རེན་སྤྲད། ཨ་ནི་ཡུཀ་རེན་གཏོར་དགོས་རེད། འོ་དེ་ནང་དེ་ད་གང་ལྟར་གཉིས་པ་དེ་ད་ཅིག་ཁ་ལོ་གནས་ཚུལ་ཕར་ཚུར་གསང་བའི་གནས་ཚུལ་གང་ལྟར་ད་ཅིག་འགན་ལེན་བྱས་དེ་ཚོ་ཐོག་ནས་རོགས་པ་བྱེད་མདོག་ཁ་པོ་རེད་ལ། དེ་རིང་གང་ལྟར་པའི་བསམ་ཚུལ་བཤད་མཁན་ཅིག་གང་ལྟར་ཅིག་ཡོང་། ཨ་ནི་དེ་མཉམ་དུ་ད་གསུམ་པ་དེ་ག་རེ་བྱེད་ས། ད་དེ་ང་ཚོ་ཨིན་ཇི་སྐད་ཤོད་ན་ no fly zone ལབ་རོ། ད་ no fly zone ལ་ད་དེ་ད་ཅིག་དང་ཁག་པོ་རེད། ད་དེ་དང་ད་དེ་ག་ལ་ཟེར་ན་ག་ལ་ད་ཅིག་ད་ལྟ་ཁ་ལོ་ད་ཅིག་ཡུཀ་རེན་གྱི་བར་སྣང་ལ་ད་ཅིག་ཨ་རིའི་མཁའ་དམག་སླེབས། ཨ་ནི་ཨ་རིའི་མཁའ་དམག་སླེབས་ཙམ་མ་ཡིན་ད་གང་ལྟར་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་གི་གནམ་གྲུ་ད་ཡོང་བ་ན། ད་དེ་སྐབས་སུ་གང་ལྟར་ཨ་རི་གི་དམག་གི་གནམ་གྲུ་གཏོར་ཡས་གང་དེ་འདྲ་ཅིག་གང་ལྟར་འགྲོ་སྟངས་ཅིག་ཐོག་ད་དེ་བྱེད་མདོག་ཁ་པོ་རེད། ད་དེ་ད་སྤྱིར་བཏང་ཁག་པོ་རེད་ལབ། ད་སྤྱིར་བཏང་ད་ལྟ་ no fly zone ལབ་མཁན་དེ་འདྲ་གི་འགྲོ་སྟངས་དེ་ད་འགྲོ་སྟངས་དེ་ད་ད་ལྟ་སྔོན་མ་ད་2022སྐབས་སུ་ད་ལྟ་ར་ཤི་ཡ་གིས་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ། དེའི་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་རི་དང་ནེ་ཊོ་ལ་ཕར་རེ་བ་ཞེ་པོ་ཞུས་རེད་བ། ད་གང་ལྟར་དེ་ no fly zone ལབ་མཁན་དེ་བཏང་རོགས་བྱེད། དེ་བེད་སྤྱོད་བྱེད་རོགས་བྱེད་ཟེར་རེ་བ་ཞེ་པོ་ཞུས་རེད། ད་རེ་བ་ཞུས་པ་ནང་ད་དེ་སྐབས་སུ་ཁོ་ཚོ་དེ་ལག་ལེན་གལ་ཁོ་ཚོ་དེ་གང་ལྟར་བེད་སྤྱོད་གལ་བྱས་ཡ་མ་རེད་བ། གང་ལྟར་དེ་རོགས་སྐྱོར་བྱས་ཡ་མ་རེད་བ། ད་དཔེར་ན་ no fly zone ལབ་མཁན་སྔོན་མ་ད་ལི་པི་ཡའི་ནང་ལ་ཕལ་ཆེར་ནེ་ཊོ་དེ་བེད་སྤྱོད་བྱས་རེད་བ། ལི་པི་ཡ་ཙམ་མ་ཡིན་པར་ད་རུང་ས་ཆ་ཁ་ཤས་ནས་བེད་སྤྱོད་བྱས། ད་དེ་ནང་ད་ཡུཀ་རེན་ལ་བྱེད་ཀྱི་རེ་བ་བརྒྱབ་དུས་ན་དེ་སྐབས་སུ་གང་ལྟར་བྱས་མེད། ད་དེ་བྱས་མེད་པ་ད་ད་ལྟ་རྩིས་ལ་གང་ལྟར་ཅིག་དེ་འདྲ་བོ་བྱས་དུས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་གལ་སྲིད་བྱས་པ་ན་ད་དེ་བྱས་དེ་ཕལ་ཆེར་ད་ཡུཀ་རེན་ནུབ་ཕྱོགས་ལ་མ་གཏོགས་ཤར་དང་ལྷོ་ཕྱོགས་ད་ཁག་པོ་རེད། ག་རེ་ཟེར་ཤར་དང་ལྷོ་དེ་གང་ལྟར་དམག་ས་གི་ལྟེ་གནས་ཡིན་ན་མིན་ན་རེད། ཨ་ནི་དེ་ཙམ་མ་གང་ལྟར་ཕ་གི་ནང་ལ་ད་ཅིག་དམག་མཚམས་ཅིག་བཞག་ཡིན་ན་གང་ལྟར་ད་དུང་དཀའ་ངལ་དེ་གང་ལྟར་ག་ལ་གང་འཚམ་ཉེན་ཁ་ཚ་བོ་ཅིག་གང་ལ་ཡར་རེད། དེ་འདྲ་སོང་ཙང་དེ་ཚོ་ནང་ལ་གང་ལྟར་ཨ་རི་གི་མཁའ་དམག་གིས་ད་ཅིག་ར་ཤི་ཡའི་དམག་མི་དམག་གི་གནམ་གྲུ་ཐད་ཀར་གཏོར་ཡ་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་གལ་སྲིད་དེ་ལག་ལེན་བསྟར་ར་ཡིན་ན་ད་གང་ལྟར་ཡུཀ་རེན་ནུབ་ཕྱོགས་སུ་མ་གཏོགས་དེ་ཁག་པོ་རེད་ལ། དེ་འདྲ་གང་ལྟར་པའི་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་དེ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་མ་འོངས་པ་ད་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད། བདེ་འཇགས་སྲུང་སྐྱོབ་བྱེད་ག་ད་ཅིག་འགན་ལེན་བྱས་སོང་ལ་ག་ད་བས་ད་ཅིག་ཚོགས་པ་ཞིག་འགན་འཁུར་རུ་བ། ད་ག་ད་ཚོགས་པ་ཞིག་དེ་ག་ལ་འཆར་གཞི་བཏིང་རུ། ད་དེ་གི་ཚོགས་པ་དེ་ལ་ད་ཅིག་ཨ་རི་དང་ཡུ་རོབ་ནེ་ཊོ་ཁོ་ཚོ་གསུམ་ག་ད་ད་ཅིག་མཉམ་རུབ་ཀྱི་ཐོག་ནས་བཙུགས་རྒྱུ་དེ་རིགས་གང་ལྟར་ད་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་རིགས་ཚོགས་པ་ཙམ་མ་ཡིན་པ་ད་དེ་གི་ཚོགས་པ་འགན་འཁུར་མཁན་དེ་ཡང་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ད་ཅིག་འགན་ཅིག་འཁུར་གྱི་ཡོད། དེ་རིགས་གང་ལྟར་བའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་གང་ལྟར་ད་ཅིག་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་ཡུ་རོབ་ཀྱི་ངོས་ནས་ཡུཀ་རེན་ནང་ལ་གང་ལྟར་ཅིག་དམག་མི་ཞིག་བཏང་ཡི་རེ་བ་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་མ་གཏོགས་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་འགན་ལེན་བྱེད་ལབ་མཁན་དེ་གལ་ཏེ་གསལ་བོ་ཞིག་གང་ཡང་མི་འདུག་བ། ད་གང་ལྟར་དཔེར་ན་ནེ་ཊོ་གི་དོན་ཚན་ཨར་ཊི་ཀལ་ལྔ་པ་དེ་གཅིག་པུ་ཁུངས་གཏན་ནས་ཡོང་མ་རེད་བ། ད་དེ་ཁོ་རྩ་ཁྲིམས་ནང་བྲིས་ཡ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་དེ་རོགས་པ་བྱེད་ག་སླེབས་མ་སླེབས་དེ་ཁྱབ་ཀྱི་མ་རེད་བ། དཔེར་ན་སྔོན་མ་1994སྐབས་སུ་ཡང་ད་ཡུཀ་རེན་གྱི་རྡུལ་ཕྲན་མཚོན་ཆ་ཚང་མ་གང་ལྟར་མར་གནས་སྟངས་བྱས། འདི་སྐབས་སུ་ར་ཤི་ཡ་དང་ཨ་རི་ཚོ་འགན་འཁུར་བ། ང་ཚོ་རོགས་པ་བྱེད་དགོས་ལབ་རོགས། ད་དེ་རྩ་ཁྲིམས་ནང་བྲིས་ཡོད་རེད། ཡིན་ན་རྩ་ཁྲིམས་ནང་བྲིས་ཡ་ཙམ་ཞིག་མ་གཏོགས་མཐའ་མ་དེ་རོགས་པ་བྱེད་སླེབས་མི་འདུག་འོ་དེ་འདྲ་ནང་ད་ནེ་ཊོ་གི་དེར་ད་ཅིག་རྩ་ཁྲིམས་དོན་ཚན་ལྔ་པོ་དེ་ལ་གཞི་བཞག་ནས་ད་ཅིག་ང་ཚོ་རོགས་སྐྱོར་བྱེད་ལ་ཁག་པོ་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ཕ་གིའི་ནང་ལ་ད་ཅིག་དངོས་གནས་ཚུལ་གྱི་ལག་ལེན་གྱི་ཐོག་ནས་གང་ལྟར་དམག་མི་ཞིག་སླེབས་མཁན་དེ་ཞེ་པོ་ཁག་པོ་འདྲ་བོ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཆགས་སོང་། དེ་འདྲ་སོང་ཙང་ད་གང་ལྟར་ཡུ་རོབ་ངོས་ནས་དེ་འདྲ་ཞིག་བཏང་ཡིན་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ནི་གང་ལྟར་ཡུ་རོབ་བཏང་ཡིན་ན་གང་ལྟར་ཨ་རི་གིས་བཏང་ཡ་མིན་པ་དེ་གསལ་བོ་གསལ་རྐྱང་གསལ་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་རུང་ཡང་གང་ལྟར་བར་ད་ཅིག་ ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཞིག་གཏིང་སྐྱེས་གང་ལྟར་ཕར་ཞེ་པོ་ཞིག་གང་ལྟར་འཛེམ་གྱི་ཡོད་ད་གསལ་པོ་གསལ་རྐྱང་རེད་འདུག་བ། རོ་གང་ལྟར་ད་ཅིག་གང་ལྟར་ཕར་མཁྲེགས་པོ་ཁོ་རང་དང་བྱེད་ཐུབ་ཀྱི་མི་འདུག་གང་ལྟར་གང་དེ་ཡིན་ན་ད་གཏིང་སྐྱེས་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གནས་སྟངས་ཤིག་ཐོག་ནས་གང་ལྟར་ད་ཅིག་ད་ཨ་རིའི་ངོས་ནས་ད་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཡས་དང་སྲུང་སྐྱོབ་བྱེད་གང་ལྟར་འགན་འཁུར་ཡས་ཐོག་ལ་ད་ཅིག་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ཡང་ད་ཨ་རིའི་ངོས་ནས་ད་ད་ལྟ་ཅིག་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཡས་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཚེ་ག་ཟེར་དེ་ཡང་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་གཅིག་ག་སྐོར་བྱེད་ལོ། ལགས་སོ། ད་ནི་ང་ཚོ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།